ལྷག་དཀར་བཟང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པའི་ཚེས་པ་1ནས་7བར་དང་། ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་24ནས་30བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ལྔ་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་10པའི་ཚེས་པ་1དང་སྤྱི་ཟླ་11པའི་ཚེས་24རེས་གཟའ་ཕུར་བུ་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བརྒྱད། སོང་ཙང་རླུང་རྟ་དར་ལྕོག་བཙུགས་པ་དང་རིགས་ལམ་སློབ་གཉེར་བྱ་བ། རབ་ཏུ་བྱུང་བ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་སྟེང་བཞེངས་པ། ཚོང་ཁང་གསར་པའམ་ཚོང་ལས་གསར་འཛུགས་གནང་བ། ཆང་ས་དང་བག་མ་གཏོང་ལེན་བྱེད་པ། ས་བོན་བཏབ་པ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཚེས་པ་1དང་11། 21ནི་གཅིག་གསུམ་མགྲོན་གྱི་གནམ་སྒོ་བརྗོད་པས་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་གནང་མི་རུང་། བོད་ཟླ་10པའི་ཚེས་པ་2དང་སྤྱི་ཟླ་11པའི་ཚེས་25རེས་གཟའ་པ་སངས་ནི། ཁ་རྒྱུན་དུ་པ་སངས་བྱ་བ་ཀུན་ལ་བཟང་ཞེས་པ་དང་། དེ་ཉིན་གཟའ་དང་སྐར་མའི་འབྱུང་འཕྲོད་ཡང་ས་གཉིས་འཕྲད་པས་ཚེས་ཆ་ཤིན་ཏུ་རྒྱས། དེ་ཡང་རྩིས་གཞུང་ཉིན་བྱེད་སྣང་བ་ལས། ས་གཉིས་ནང་འཕྲད་དངོས་གྲུབ་སྦྱོར། དངོས་གྲུབ་སྦྱོར་བས་ཅི་བསམ་འགྲུབ་ཅེས་པ་ལྟར། འདི་ཉིན་གལ་ཆེ་དོན་གཉེར་གནང་ན་ལམ་ལྷོང་ལྡན་ཞིང་། ཁྱད་པར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། གཉེན་སྒྲིག་བག་མ་གཏོང་ལེན་བྱེད་པ། རབ་ཏུ་བྱུང་བ། སྨན་སྦྱོར་དང་རྒྱན་འདོགས་པ། ས་བོན་བཏབ་པ། ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་མོ་འདི་ནང་དམིགས་བསལ་འཛེམ་དགོས་པའི་ལས་རིགས་གཉིས་འདུག་དེ་ཡང་བོད་ཚེས་2ནི་ཚོང་གི་གནམ་སྒོ་ཡིན་པས་ཚོང་དང་འབྲེལ་བའི་ལས་རིགས་འགོ་འཛུགས་མི་རུང་བ་དང་། གཉིས་པ། ཚེས་ཁོངས་ནང་བསྲེག་རྫས་ཡང་ཤར་ཡོད་པས་ནད་པར་གཏར་སྲེག་བྱ་མི་རུང་། བོད་ཟླ་10པའི་ཚེས་པ་3དང་སྤྱི་ཟླ་11པའི་ཚེས་26རེས་གཟའ་སྤེན་པ་འབྱུང་འཕྲོད་ས་གཉིས་འཕྲད་པས་དར་ཚེས་བཟང་། ཉིན་དེར་ལྷ་གསོལ་དང་ཁྱིམ་སྤོ་བ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཁྱི་གསོ་བ་དང་ཞིང་ཉོ་བ། ཆང་ས་དང་བག་མ་གཏོང་ལེན་སོགས་ལ་བཟང་། ཁྱད་པར་དུ་ལོ་རྟགས་གླང་ལ་བཟང་བ་ཡོད། ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡང་ཡིན་པས་ལམ་འགྲོ་ཆུང་བ་འདུག་འོན་ཀྱང་དེ་ཉིན་བུ་ཡི་གནམ་སྒོ་ཡིན་པས་བྱིས་པའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མའི་ཁྱིམ་ནས་འགོ་འདོན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་10པའི་ཚེས་པ་5དང་སྤྱི་ཟླ་11པའི་ཚེས་28རེས་གཟའ་ཟླ་བ་ཉིན་གུང་ཆུ་ཚོད་1དང་སྐར་མ་48བར་ཚེས་ཆ་འབྲིང་བ་ཡིན་པས་རླུང་རྟ་ལྷ་གསོལ་བྱ་བ་དང་དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རྡོ་སོལ་འཕེན་པ། ཆར་འབབ་རྫས་འགྱུར་སོགས་ཆུ་ཡི་ལས་བྱ་བ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། འོན་ཀྱང་དེ་ཉིན་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཚན་ལ་སྟོན་མོ་བྱ་མི་རུང་། བོད་ཟླ་10པའི་ཚེས་པ་7དང་སྤྱི་ཟླ་11པའི་ཚེས་30རེས་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་9པ་བར་འབྱུང་འཕྲོད་ས་ཆུ་འཕྲད་པས་དར་ཚེས་བཟང་བ་དང་། ཉིན་དེར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། དབང་བསྐུར་བ་དང་བསྟན་བཅོས་རྩོམ་པ། ལྷ་གསོལ་གཏོང་བ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་དང་སྟེང་བཞེངས་པ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས་གསར་འཛུགས་གནང་བ། ཁྱད་པར་དུ་ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ། འོན་ཀྱང་ཆང་ས་དང་བག་མ་གཏོང་ལེན་གྱི་རྟེན་འབྲེལ་སོགས་འཛེམ་དགོས། སྔ་དྲོ་ཆུ་ཚོད་9དང་སྐར་མ་24ནས་བི་ཏི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་རིགས་འགོ་བརྩམ་མི་རུང་། དམིགས་བསལ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་དགོས། གལ་ཏེ་གནང་དགོས་ཚེ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་འཆར་ཞིང་གནང་སྐྱེས་སློང་ན་ངན་འབྲས་ལྡོག་པར་འགྱུར། བདུན་ཕྲག་འདི་ནང་བོད་ཚེས་3བར་བུམ་སྟོང་ནུབ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གིས་ངེས་པར་ཞི་བ་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།